དགེ་རྒན་གསར་པ་འདི་སློབ་ཁང་ནང་ལ་ཡར་འཛུལ་ཡོང་མ་ཐག་ཏུ་ཨ་ཉོ་ཐམས་ཅད་ཀྱིས་ཡར་དོ་བ་རྐྱང་རྐྱང་འཐེན་ནས་བསྡད་ཡོད་ཟེར། དེ་མ་ཚད་ལས་དགེ་རྒན་དེ་ལ་སྨ་ར་བྱས་འདི་ནས་དེ་ལག་གི་འདྲ་དེ་ཕར་ཕན་ཚུར་ཕན་རྐྱང་རྐྱང་བྱས། དོན་དག་རྩ་བ་བྱས་དུས་ཙི་གི་བྱས་འདི་གི་ཁེར་མ་ཟིག་མེད་ཟེར། སློབ་གཙོ་དེ་ཡར་འཛུལ་ནས་སྔ་བའི་ཨ་ཉོ་ནི་ཚུར་འདུག་རོགས་འདྲ་བྱས་ཟེར། ཡིན་ཡང་དགེ་རྒན་དེ་གིས་ཨ་ཉོ་ནི་ཏོ་ལོ་བྱས་ཟེར་གི་བྱས་ནས་མ་ཤེས་ནས་གསུང་རོགས་བྱས་ཡོད་ཟེར། ཏོ་ལོ་བྱས་ས་དེ་མི་ཤེས་གསུང་རོགས་བྱས་ཡིན་དུས་ཨ་ཉོ་ནི་ཚོར་སྣང་ཤོར་ཟེར། ཅི་རེད་ཟེར་ན་དེ་སྔ་དེའི་རིང་དགེ་རྒན་ཡ་རབས་འདི་འདྲ་ཟིག་མ་ཚད་ན་ཐུག་མྱོང་ཟིག་མེད་ཟེར། དགེ་རྒན་གསར་པ་ལས་ཀ་གོ་འདི་སྔོན་ལ་མ་ཤོར་རྫོགས་སོང་ཟེར། དེ་ནས་སློབ་གྲྭ་དེ་འདྲ་ཡིན་ན་ད་ས་གནས་དེ་གི་གྲྭ་ལུགས་ཐམས་ཅད་དེ་ཚུགས་ས་དོ་ཁུར་མི་བྱེད་ས་མཐོང་ཆེན་བྱེད་འདི་སུ་སློབ་གྲྭ་དེ་འདྲ་ཟིག་ཟེར། དེ་ནས་སློབ་གྲྭ་འདི་ནས་ད་སློབ་གསོ་གཏོང་འདི་མཁན་ཟེར་འདྲ་ཚང་སྙིང་རྗེ་ལྟ་འདི་མཁན་ཟེར་བོ་ལས་མ་རེད། དེ་བྱས་འདི་ད་ཨ་ཉོ་དེ་ཚོ་ནི་ད་ཤི་བ་རྩུབ་པོ་རེད་དེ་ཟེར། སྨ་ར་བྱས་འདི་གི་རྐྱང་རྐྱང་ཚོགས་འདུག་སོང་ཟེར། སྒོ་ཁ་དེ་གི་དགེ་རྒན་མ་ཤོར་ཁྲིད་ནས་ནང་ལ་འགྲོ་འདི་ཨ་ཉོ་ཆུང་ཆུང་མ་འཐེན་ཁོ་ཚ་ཟེར་གི་སྒོ་རྒྱུད་ནས་བལྟས་འདུག་ཟེར། ཅི་རེད་རྫོགས་འདུག་ཨ་ཉོ་དེ་གི་ལབ་ན། ཨོ་ད་གཟའ་སྤེན་པ་ཉིན་པོ་ཁོ་ཆུ་ནང་ཉལ་ཁོ་ས་ཡི་ཐོན་ཡ་རེད་ཟེར་ནས་སྒུག་འདུག་རེད་ཟེར། དེ་ཚར་དུས་སྒོ་ཁ་དེ་གི་དགེ་རྒན་གསར་པ་དེ་ཁྲིད་ནས་ནང་ནས་ལྟ་སྐོར་འདྲ་སོང་འདུག་ཟེར། སྒོ་ཟེར་གི་ཟ་དེ་ལ་ནི་མ་ཚད་ན་ཚེ་ཐོག་མ་ཟ། སྒོ་ཁ་དེ་གི་གཟི་པོ་དེ་འདྲ་ཁུར་ནས་སྒོ་དེ་པུ་ཐེངས་འགའ་ཚེ་དང་ཚེ་ཟ་ཐེངས་ཚེ་ཆོ་འདྲ་འདྲ་གྲོགས་ཟེར་ཙེ་ལྟ་འདི། ཡང་ཨ་ཉོ་ཟེར་གི་རྡོ་འདྲ་ཅི་ཕུང་ལས་ནག་ཤེས་ཀྱང་འདི། སྒོ་ཁ་དེ་གི་གཉིད་ནང་ལ་ཟ་བསྡད་འདུག་ཟེར། སློབ་གཙོ་དེ་གི་དེ་ཤེས་འདི་ཨ་ཉོ་ཐམས་ཅད་དེ་ཡག་པོ་སུ་རེད་གང་རེད་ཟེར་ནས་སྐད་ཆ་དྲིས་ཟེར། ཡ་ཨ་ཉོ་དེ་ཚོ་ལ་ནི་སྨ་ར་ཅིག་རྐྱང་རྐྱང་རེད། སུ་ཙེ་ཟིག་ཁས་བླངས་གདོང་བེ་རུ་བྱེད་མ་ཟེར། སློབ་གཙོ་དེ་གིས་ཨ་ཉོ་དེ་ཚོ་དེ་ནི་འོ་ལེ་ཤི་ལེ་རེད་ཡ་ལོ་ད་འོ་རེད་ལེ་ཡ། དགེ་རྒན་མ་ཤོར་བཟོ་ཡི་དེའི་ལག་ལ་མེ་ཐོ་ཟེར་ཡོང་འདི་ནི་ཁ་རོ་ཨ་ཉོ་ཟེར་གི་གཉེན་བུ་དེ་ཚ་དེ་དེ་ཨ་ཉོ་དེ་བཙན་ཁོ་ལྟ་བུ་ཁོང་ཆོ་ཟེར་ནང་བུ་བཙན་ཤུགས་སྒོ་ཁ་ཐོག་ལ་རྡོ་འཕེན་འདི་གི་ཨ་ཉོ་དེ་གི་ཉེས་པ་ངོས་ལེན་བྱས་ནས་མགོ་མ་ཐོག་བར་དུ་ཨ་ཉོ་ནང་རེ་རེ་བཞིན་དུ་དེ་བཙན་ཁོ་ལྟ་བུ་ཁོང་ཆོ་ནང་ལ་བསྡུ་དགོས་ལེ་རེད་ཟེར། དགེ་རྒན་གསར་པ་མ་ཤོར་གི་དེ་ལོ་ད་དེ་ཅི་ཡོད་མ་འདྲ་དེ་འདྲ་བྱེད་རྒྱུ་མ་འདྲ་བརྩིས་ཟེར། སློབ་གཙོ་ཟེར་ལོ་ནི་ཉིད་ཀྱི་ཚིག་ཁ་ཁོང་འདི་ནི་ཁོར་གཙང་སྙིང་རྗེ་ཆེད་དུ་ཚད་མ་བཟང་ཁོ་བཙལ་ཚ་ཟེར་སློབ་ཁྲིད་བྱས་ཏེ་དེ་ནི་ཅི་རིགས་ཅི་ནང་གི་ཤེས་རེད་བརྩིས་ཟེར། དེ་ཚ་དུ་དགེ་རྒན་རྙིང་པ་ཟིག་སློབ་གྲྭ་དེ་ནས་ཁ་བྲལ་འགྲོ་ཞིག་བྱས་དུས་མ་ཤོར་དེ་ལ་ཅི་བརྩིས་ཟེར་ཟེར་ན། ཨ་ཉོ་དེ་ཚོ་ནང་དེ་འདྲ་ཟེར་སློབ་གསོ་མ་གཏོང་ན་རྒྱུ་བོ་ལས་མ་ཁ་ཉན་རོགས་བྱས་མ་ཟེར། དེ་ཚ་དུ་ཕུ་རུང་དུ་ཡག་བརྫིས་ནས་མ་འགྲོ་ཟིག་སྟོན་ཟེར། མ་འགྲོ་དེ་སྔོན་ཆད་ཨ་ཉོ་ཟེར་གི་ཁུ་དང་དྲི་ཉན་ནི་རེད་ཟེར། ད་སློབ་གསོ་ཅི་འདྲ་གཏོང་དགོས་ཟེར། དེ་ག་ལ་ཁོས་ལྟ་འདི་ད་ལྟ་སྒོ་ཁ་དང་རྡོ་འཕེན་འདི་གི་དེ་ལས་ཁུ་རྫོང་འདི་གི་ཨ་ཉོ་བཟོ་རོགས་དེ་ཡང་ཤེས་ལ་མ་བརྩིས་ཟེར། དེ་མ་ཚད་ལ་སློབ་མ་ནོ་ཟེར་ལ་གཉེན་ལ་ཕེ་ཡ་རྫོང་འདི་གི་ཤི་ཀ་ལྷོད་མོ་མ་ཨ་ཉོ་འཇམ་མོ་མ་བཟོ་རེད་དེ་ལ་ཅི་མེད་དོ་ཟབ་ཅི་བརྩིས་ཟེར། ད་དགེ་རྒན་ཚང་མ་དེ་གི་རྒྱ་དང་དེ་འདྲ་བྱས་འདུག་དེ་ད་དེ་རིང་མ་ཤོར་གི་དོན་དག་ནང་གསུང་རོགས་བྱེད་དགོས་ལ་རེད། ཨ་ཉོ་ནང་ཚང་ནང་ལུས་ཤོག་ཡོང་། སློབ་གཙོ་དེ་སྒོ་ཕྱེ་ནས་འགྲོ་ཚར་དེ་མ་ཤོར་གི་སྐད་ཆ་ཡག་སུ་འཇབ་འདྲ་བྱས་ཙང་རྡོ་འཕེན་འདི་གི་དེ་ཤེས་ཡོང་ཟེར་ཡང་། མ་ཤོར་གི་རྡོ་འཕེན་འདི་གི་ལས་ཁ་རྫོགས་ཀྱི་ཨ་ཉོ་དེ་སློབ་གཙོ་སར་ཁྲིད་སོང་ཟེར། སྒོ་རྒྱུ་ལ་ཐོན་ཏེ་སློབ་གཙོ་ཨ་ཉོ་དེ་མི་ཟེར་གི་རྣ་ཆུང་ནས་བཟུང་ནང་ཁྲིད་འགྲོ་སོང་ཟེར། ད་ནང་ནས་རྒྱ་དང་བྱས་ཏེ་ཨ་ཉོ་དེ་གི་ཨ་ར་ཨ་ན་ཟེར་ནས་སྐུད་པ་བུད་ཡོད་ཟེར། དེ་གོ་ཡོང་དུས་ད་ལས་ཁ་སྤྲོ་ནོ་རེད་ནས་ཚེ་རུ་དགེ་བ་སློབ་གཙོ་སར་མ་ཁྲིད་ཟེར་ཟེར། མ་ཤོར་སང་སྙིང་རྗེ་ཅན་འདྲ་བཟོ་ཟེར། ཡ་དེ་ནས་སློབ་གཙོ་སར་འགྲོ་མ་ཁྲིད་ནས་སོང་ནས་མེ་ཡི་སྒོ་ཁ་ལ་ནད་གཡོག་བྱེད་ཟེར་ཟེར། ལས་ཁུ་དེ་ནད་གཡོག་ཕོག་ངོ་དགེ་རྒན་སློབ་ཁང་ནང་ཚུད་འོང་ཟེར། ཕེ་ཡ་རྫོང་འདི་ཞིག་དེ་གི་དགེ་རྒན་མ་ཤོར་ངོ་མ་འདྲ་ཟེར་ནོར་བུ་མགོ་ལ་འདྲ་བསྡད་དུ་ཟེར། མ་ཤོར་གི་ཁོ་ལ་རྒྱ་དང་ཆེ་ཚེ་མ་ཟེར་ཤེས་པ་གོ་ཆེ་རྒྱ་མ་ཟེར། ཕེ་ཡ་ལ་པའི་ཚེ་འདི་ནི་སྣ་མང་པོ་རེད་དེ་ཟེར། དགེ་ཤུགས་ཟེར་འདྲ་ཟེར་དྲིས། ད་དེ་འདྲ་ཚེ་ནི་ཏོ་ལོ་ཚེ་འདི་གི་ཆེ་ཨ་ཉེ་དེ་སེང་ཞོག་ཟེར། ཨ་ཉོ་ནོ་གོ་གཡོན་འདྲ་ཁ་ཉོན་ཟེར་རེད། དེ་ནས་མ་ཤོར་གི་ད་སློབ་མ་ནང་རོ་རོ་སོ་སོ་ཕུ་སང་སྤྱི་བོ་འཛིན་ནས་དྲུག་ཞོག་ཟེར་ཟེར། ཨ་ཉོ་ནོ་གོ་རོ་རོ་སོ་སོ་ཕུ་སང་དེ་བཙན་འགྲོ་ཟེར་དེ་ལ་ངོ་མ་ཉེ་ཆེ་ཡག་གི་སང་ལོ་གཏོང་ཤེས་མཁན་ཟེར་ཟེར་ལ་ཚེ་ནི་ཕུ་སང་ནི་དོ་རོ་དེ་དེ་བཙན་འགྲོ་ཟེར། ཁོ་གོ་ཡིན་གི་འདྲ་གྲོགས་མོ་ཐེ་ཟེར། ཅི་རེད་ཟེར་ནི་ཕུ་སང་དེ་ཚོ་ནང་གྲོགས་མོ་དེ་ཚོ་གི་དོན་དག་ཁེ་རུ་མ་ཡིན་མ་ཟེར། ཤི་སྟོང་གི་ཨ་ཉོ་ནང་ལ་ཡོད་ཟེར། ཕུ་སང་དོ་རུ་དེ་འདི་ཅི་དུད་འགྲོ་ཆུང་ཆུང་ཡིན་ཟེར། དེ་དགོང་མོ་ཁོས་བསམ་བློ་གཏོང་དུས་ད་ཨ་ཉོ་འདི་ཚོ་སློབ་གསོ་གཏོང་ལ་འདྲིས་སུ་མང་གི་མ་གཏོགས་ཨ་ཉོ་ནི་རྡོ་བ་ཁེ་རུ་མ་ཟེར་རིགས་མང་གི་སང་སློབ་གསོ་གཏོང་ལ་གི་ཐད་ནས་ཡུན་རིང་པོ་འདྲ་ཟེར་ལ་བསམ་བློ་གཏོང་ཟེར། དུས་དེ་ད་ཨ་ཉོ་དེ་གི་ཏོ་ལོ་བཙལ་ཡོད་ལེ་རེད་ཟེར། ཁྱད་པར་ཨ་འདྲ་ཅི་ལེ་རེད། ཨ་ཉོ་དེ་མི་ལ་པུས་མོ་གཙང་དུ་ནས་ཉི་མ་རྟག་པར་རིགས་ཀྱི་ཆབ་ཁོག་ཆུང་ཆུང་བརྫངས་ཀྱིན་བསྡད་དགོས་ཟེར། རྒྱ་ལ་ག་སི་ཡང་ཆབ་ཁོག་དེ་བཙོང་མ་ཡོང་མ་མ་རེད། སློབ་གཙོ་གི་ཁྲིད་འགྲོ་ནི་རྒྱ་དང་གྲོགས་མོ་ཚེ་ཡག་སོང་ཟེར། ཉེས་པ་ཆེ་ཡ་དེ་བཙོན་ཁང་ལྟ་བུ་ཁང་ཆུང་དེ་ནང་ལ་བཙུགས་རྒྱུ་ཡིན་ཟེར། ཨ་ཉོ་ཆུང་ཆུང་མ་དེ་ཁང་ཆུང་ཟེར་གི་ནང་ལ་ཉི་མ་ཡག་ཟེར་འགྲོ་སོང་ཟེར། མ་རྩ་སློབ་གྲྭ་དེ་ནང་གྲྭ་ལ་ཆུང་ཆུང་རེད་ཟེར་ཏེ་སློབ་གཙོ་གི་ཅི་བསམ་ལེ་རེད་ཟེར་ན། ད་ཨ་ཉོ་འདི་ཚོ་ཏོ་ལོ་ཆེ་ཚ་ལེ་ར་སློབ་གསོ་ཡག་པོ་ཟེར་དགོས་ན་རྒྱ་དང་མ་ཚེ་རུང་ཚེ་རེད་བསམ་འདུག་སོང་ཟེར། ཡིན་ཡང་ཨ་ཉོ་དེ་ཚོ་ལ་ནི་ད་དེ་འདྲ་བྱས་ནས་རྒྱ་དང་རྩིས་ཤིག་བྱས་ལ་ཏོ་ལོ་ཇེ་ཆེ་རེད་མ་ཇེ་རབ་ནས་ཇེ་རབ་རེད། དེ་ནས་ད་ས་ཏོ་ཟེར་ངེད་ཚོ་གླུ་དབྱངས་བཙལ་མཁན་དགེ་རྒན་མ་ཤོར་གི་དོན་དག་དེ་ཅི་ཟིག་བཤད་དེ་ལ་རེད་ཟེར་ན། དགེ་རྒན་མ་ཤོར་གཙོ་བཞིན་དུ་སློབ་མ་འདི་ཚོ་ལ་ཐུག་ཚར་དུས་སློབ་མ་འདི་ཚོ་གི་མི་ཚེ་དེ་ལ་ད་འགྱུར་བ་ཆེན་པོ་ཟིག་སོང་ཡོད་ཟེར། དེ་རིགས་བཤད་རིན་འོང་ས་འགའ་སོང་ནས་བཤད་འདི་ལ་རེད། དགེ་རྒན་གི་ཁུར་ཁྲིད་དུས་སུ་ལུས་ཚན་འདྲ་དང་ཨ་ཉོ་ནོ་ཁྲིད་དུས་སུ་ཕུགས་བསམ་དེ་ཚོ་ནང་སྒོམ་འདྲ་ཟིག་ནང་ལ་ཡོད་ས་རྒྱབ་ཟེར། ལས་ཁུ་གི་ད་ཉི་མ་རྟག་པར་རི་ཡི་སྒོ་ཁ་དེ་ལ་གཡུག་ཚེ་ནས་བསྡད་ཡོད་ལ་རེད། སྒོ་ཁ་དེ་གི་ད་རྡོ་འཕེན་འདི་གི་ལས་ཁུ་ཡིན་ལ་ཤེས་ཤེས་འདུག་ཟེར། ཡིན་ཡང་ཁོས་མི་ཤེས་ལན་འདྲ་བྱས་ནས་ལས་ཁུ་ཉི་མ་རྟག་པར་རི་ཡི་གཡུག་ཚེ་ཐོན་དང་ཅི་མི་བཀའ་དྲིན་ཆེ་རྫོགས་དང་ཚེ་ཟེར། དོན་དག་དེ་རེད་འདི་མ་ཤོར་ག་སེམས་འདྲ་བསྡད་ཟེར། ཅི་རེད་ཟེར་ན་ད་ཁོས་སློབ་གསོ་གཏོང་ལེ་དེ་འདྲའི་མང་གི་མ་གཏོགས་ཨ་ཉོ་འདི་ཚོ་ལ་གནད་དོན་མང་གི་སོང་དེ་ལས་རེད། མ་ཤོར་ཁུར་ཉེ་གོ་ནོ་ཚུར་ཐོན་ཟེར། ཅི་ལྟ་འདི་ཨ་ཉོ་དེ་ཚོ་གི་ལག་ནས་ཡོང་སྒམ་དེ་ཕོ་བཏང་ནས་ནང་ལ་ཡིག་ཆ་འདྲ་ཅིག་འགའ་འོ་མ་དེ་ཨོ་དེ་ཚོ་ཚང་མ་དེ་ཁེ་རེ་མ་མོ་ལག་ཟེར་ནས་ཁུར་ཚར་སོང་ཟེར། མ་ཤོར་ཚ་བའི་ཚ་བའི་ངང་ནས་རྒྱག་སོང་མེ་ཆབ་ཁོག་ནང་ནས་ཡང་ཁུར་གི་གྲི་དེ་ཟེར་ལུས་ཚད་ཐམས་ཅད་དེ་ཡང་དགུན་དུམ་ཚིག་ཟེར། ད་ཁོ་ཤེས་རྟོགས་སྤྲང་མོ་ལོང་ཟེར་དེ་གོ་ཡིན་ཡང་ཨ་ཉོ་ནང་ལ་རྒྱ་དུ་མ་ཚ་ནས་ཚིག་མ་ཟེར། དེ་ནས་ཉིན་མཚན་ཟེར་མ་ཤོད་ཨ་ཉོ་ནང་ཉེ་གོ་ནང་ལ་སོང་ལྟོ་ལོ་ཚེ་སེང་གི་ལྟ་འདི་ཨ་ཉོ་ཐམས་ཅད་ཀྱི་ད་དགེ་རྒན་མ་ཤོད་མགོ་ལ་མགོ་པོ་མང་གི་ཟེར་ནས་མ་ར་ཆུང་ཆུང་རྫུ་ནས་གླུ་ལེན་བསྡད་ཟེར། ཁོའི་དུས་ཚོད་ནང་ཁོ་འདི་སྐབས་སུ་གཟིགས་མང་ལོ་ལས་ཀ་འོ་ཨ་ཉོ་འདི་ཚོ་གླུ་ལེན་གྱི་དགའ་གི་དེ་ཁོ་དགའ་ཚོར་ཡག་པོ་ཟིག་རེད་སོང་ཟེར། དེ་དགོང་མོ་ཁོས་བསམ་བློ་འགའ་གཏོང་ནས་ད་གླུ་དབྱངས་མཉམ་ལེན་ཚོགས་པ་ཟིག་འཛོམས་དུ་ནས་ཨ་ཉོ་འདི་ཚོ་ལ་སློབ་གསོ་ཡག་པོ་མ་ཟིག་གཏོང་ཐབས་ཨང་གི་ལྟ་དགོས་བསམ་ཟེར། ཁོ་དེ་ཚོ་མ་ནས་ཡར་ལོངས་ད་གླུ་ཚན་འགྲོ་ཟེར། ཁོ་ཚབ་ཀྱི་དེ་གི་ཨ་ཉོ་དེ་ཚོ་ལ་ཕན་ཅི་ཟེར་ཐུབ་བོ་སྐབས་དེ་དུས་ཁོས་གི་བསམ་བློ་གཏོང་ཐུབ་བོ་གི་མ་རེད། དེ་ཚེ་ནི་མོ་ནང་འགོ་ཚན་ད་ཁོས་ཨ་ཉོ་ཚང་མ་དེ་ཡར་བོས་ནས་རེ་རེ་གི་གླུ་ལེན་བྱས་རེ་དགོས་ཟེར། ཨ་ཉོ་ཐམས་ཅད་གླུ་ལེན་ལུགས་ཀྱི་སྐད་ངག་ཡག་མོ་མ་འོ་ལེ་མ་རེད་དེ་གོ། ཡིན་ཡང་ཁོས་གླུ་ལེན་ལུགས་ཙམ་སུ་དེ་ལ་དོ་རུ་དོན་དེ་ཉོན་ཟེར། གཙོ་བོ་ཚན་སུ་དེ་ལ་ཨ་ཉོ་ནང་གླུ་ལེན་རྒྱུ་ལ་སྤྲོ་མོ་དགའ་སོ་ཟེར། དགེ་རྒན་གྱི་ཁ་ལ་ཡང་ཉོན་ཟིན་རེད་ངོ་ལ་གོ་འཛམ་འདྲ་ཐོས་རྒྱུ་ཟེར་རེད། ད་ཆ་ཡིག་དེ་འདྲ་ཕན་དེ་ལ་བ་དེ་ནས་ཡང་ཉེས་ཅན་སློབ་ཚོགས་ཀྱི་སློབ་མ་གསར་པ་རང་གི་མགོ་ཁྲིད་ཟེར། ད་དེ་ལ་ནི་ལྟོ་ལོ་ཅུང་ཅུང་བཙན་འདུག་གི་ཐ་ན་སྔོན་ཆད་དགེ་རྒན་ཐོག་ལ་གྲི་བཙུགས་མྱོང་རེད་ཟེར། འོ་ད་དེ་འདྲ་སློབ་མ་ཁྲིད་འདུག་ཟེར། ད་དོ་དེ་ཡིན། དགེ་རྒན་ངོ་སོ་ནས་དོ་བ་དེ། དོ་བ་དེ་དགེ་རྒན་ངོ་ལ་པུ་ལེ་རེད། དགེ་རྒན་གྱི་ཡ་ཁུར་ཁྱོད་ཀྱི་གླུ་ཟིག་ལོངས་དེ་བརྩིས་ཟེར། གླུ་ཡང་མ་ཅི་གླུ་ཡང་ངོ་ཚ་ཅུང་ཅུང་ཟེར་དེ་ལོངས་ཟེར། དེ་རེད་དང་སྐད་ཡག་པོ་འོ་འདྲ་ཟེར། གླུ་དབྱངས་ཚོགས་པ་ནང་ལ་ཤོག་ཅིག་ཟེར། ལོ་ཚོད་དེ་གི་མ་ཚད་ནས་གླུ་དབྱངས་ཚོགས་པ་འཛུལ་གྱི་དེ་ལ་བློ་ཅིག་བ་ལས་མ། ཡིན་ན་ཡང་རྐང་མགོ་གི་ཤི་རེ་ཅིག་བརྩིས་མ་ཟེར། དགེ་རྒན་དེ་ཁྲིད་སོང་ནས་ཁོར་དོ་རུ་དེ་འདྲ་བྱས་མེད་ཚེ་ལྟོ་ལོ་ཆེ་ཚོད་དུ་ཕུར་གདོང་གོ་རྗེས་ཤུལ་ཡང་བརྩིས་ཟེར། ཨ་ཉོ་དེ་མིན་ནོ་གི་གླུ་དབྱངས་སྦྱོང་བརྡར་བྱས་ནས་ཟེར་ཕི་ཡ་རྫོང་ཞིག་དེ་ཁང་ཆུང་དེ་ནང་ལ་བརྩིས་ཚར་སོང་ཟེར། དེ་རིང་ཚེ་སྔོན་འདི་ཁོས་གི་གླུ་དབྱངས་སྦྱོང་ཐབས་ལ་མ། དེ་ཕི་ཡ་གི་གླུ་ལེན་གི་རེད། དགེ་རྒན་དང་སློབ་མ་ཚང་མ་དེ་མིན་སོང་འགྲོ་ཚར་ཏེ་ཨ་ཁུ་སློབ་ཁང་ནང་ལ་ཡང་འགྲོ་ཀི་རི་ཀི་རི་གླུ་དབྱངས་ལེན་ལ་རང་སྦྱོང་བྱས་འདི་སོང་ཟེར། ཉིན་མཚན་ཟེར་ལ་དགེ་རྒན་མིན་སོང་ནས་ད་འགྲོ་བ་ཞིག་བྱས་འདི་སྐབས་སུ། སློབ་ཁང་ནང་ནས་ཚེ་གླུ་སྐད་སྙན་མོ་སྤྲང་མོ་ཟིག་གོ་ཡིན་ཟེར། དགེ་རྒན་ག་ལེ་རྒྱུ་སོ་ཙ་ཏིང་ཟེར་སྙིང་གི་ཕི་ཡ་གི་ནག་པོ་ངོ་ལ་བལྟས་ནས་ཀི་རི་ཀི་རི་རང་སྦྱོང་འདི་བྱས་འདི་སོང་ཟེར་ལ། སྐད་ཡག་མོ་དེ་འདྲ་འོ་ཚོད་དེ་ད་དགེ་རྒན་གྱི་ཁ་རོག་ཁྲོ་ལོ་བཙལ་གི་མ་རེད་ལ་ཡ། དགེ་རྒན་ཅི་ཟེར་མེད་འདི་ཕི་ཡ་ལ་བརྩི་ཡ། ཁྱོད་ཡིན་གཅིག་མིན་གཉིས་གླུ་དབྱངས་མཉམ་ལེན་ཚོགས་པ་ནང་ལ་ཤོག་དགོས་ལ་རེད། དེ་སློབ་གྲྭ་ཚོ་གི་གཏན་འཁེལ་རེད། སློབ་གཙོ་གི་ཤོག་ཟེར་བརྩིས་ཟེར། དེའི་ཚེ་ཉི་མ་གླུ་དབྱངས་ཕི་ཡ་གི་མཉམ་ལེན་ཚོགས་པ་ནང་ལ་ཤོག་འདུག་ཟེར། ད་དེ་ནི་འགོ་བཟང་ཁོ་ཆེད་དུ་ད་གཙོ་བོ་ཕི་ཡ་ལ་བཙལ་སོང་ཟེར། ད་ཡིན་རིང་པོ་རེད་ཚར་དེ་གླུ་དབྱངས་ཚོགས་པ་དེ་ག་འཛི་ག་འདྲ་འོ་ཟེར་གླུ་ཡང་མ་འདྲ་ལེན་ཤེས་ཟེར་རེད་སོང་ཟེར། དེ་ནས་གླུ་དབྱངས་དེ་སྣེ་ཁྲིད་ལེན་མཁན་དེ་ད་སྐད་ངག་ཅི་མི་ཡག་རེད་དེ། སྐད་ངག་ཅི་མི་ཡག་དགོས་ན་ད་ཕི་ཡ་ཡག་ཚ་བོ་ལས་མ་རོགས། དེ་ལེན་མཁན་དེ་ཕི་ཡ་ཁྲོ་ལ་བབས་ཟེར། ད་དེ་འདྲ་རེད་ནི་ཡིན་རེད་འགྲོ་དུས་སློབ་གྲྭ་དེ་གི་ཁོར་ཡུག་གི་གཙང་སྦྲ་བྱེད་ཅན་འདྲ་རེད། སློབ་མ་དེ་ཚོ་ནང་ངོ་ལ་གོ་འཛམ་འདྲ་དེ་རྒྱུ་ཟེར་ཅི་མི་ཡག་པོ་འདྲ་འཇུ་སོང་ཟེར། འཇིག་རྟེན་གཏམ་དཔེ་ལ་བདེ་བ་ཅན་ལ་བདེ་མོ་མ་ཟེར་དུས་དོག་པོ་ཞིག་ལ་དོག་མོ་མ་ཟེར་འོ་མ་ཟེར་རེད་དུས་དགའ་མོ་ཤི་མོ་ཚེ་ཡིན་རིང་པོ་དེ་འདི་ལ་ཤོག་མ་ཟེར། ཉི་ཚེ་ད་དོན་དག་པས་ཟེར། ལོ་ཙོག་གི་དགེ་རྒན་ཐམས་ཅད་ཡག་པོ་ནས་ཁོ་ལ་ལ་སྒོར་མོ་ཁྲི་གཅིག་བ་ལ་དེ་མེད་ཚར་ཟིག་དེ་མ་ཚད་ལས་ཀའི་ལྟོ་ལོ་ཚན་འདི་མི་མགོ་སེར་སེར་དེ་ག་མང་གི་ཟིག་དེ་ཡང་རྐུ་མ་དེ་མགོ་སེར་ཡིན་ས་འགའ་ཟིག་ནས་ཉེན་རྟོག་བཙལ་ཡོད་ཟིག་ཡས་རིན་པོ་ཆེ་ཐོག་མ་ཟིག་མགོ་སེར་དེ་ཡང་ཉེན་རྟོག་པ་གི་ཚུལ་ཁྲིད་ཟིག་དེ་ནས་ལོ་ཙོག་ཁོང་ཚོས་ད་འགྲམ་ལྕག་ཤར་ནས་རྒྱ་སྡོམ་འགའ་བཙལ་ཟིག་མགོ་སེར་གི་ལ་ནི་དོན་དག་ཁེར་མ་ཟིག་ཤེས་རོགས་བཙལ་མ་ཟིག་མགོ་སེར་ཟིག་གི་ཁ་ན་ཡར་ལོངས་ནས་ལོ་ཙོག་དེ་གི་སྐད་སྒོམ་ད་སོས་ཤིག་བཙལ་ཟིག་དེ་རིང་འདི་ཡང་མགོ་སེར་ལ་ནི་ཉེན་རྟོག་པ་གི་ཕོག་ཁྲིད་ཡོད་ཟིག་ལོ་ཙོག་དེ་སྒོར་མོ་མེད་ཚར་དེ་རྩིས་པ་ཟ་འདི་རེད། དེ་བར་དེ་ནས་ཚུར་ནི་གླུ་ལེན་རེ་གོང་དེ་རྩིས་པ་བྱས་ཟ་རེད་ལེ་ཡ། ཨོ་ད་དེ་གླུ་དབྱངས་ཚོགས་པ་དེ་མེད་ཚེ་ཤུ་ཟིག་དུས་དེ་ནི་མགོ་སེར་སློབ་མ་དེ་ཚོ་གླུ་དབྱངས་ལེན་རེ་སྦྱོང་དགོས་དེ་ད་ཡང་ཀུ་ཀུ་ཤ་ཤ་ནི་མ་སྦྱོང་རང་སྦྱོང་འཇུ་ཚར་ལེ་རེད། མ་ཤོད་ཅི་ཟེར་མེད་ཚེ་ད་ལ་ཐེབས་རྩ་ཚོགས་པ་ཟེར་ལ་ཡི་གེ་བྲིས་ནས་སློབ་གྲྭ་འདི་སྡོད་དེ་ནི་གོ་འདི་ན་ལ་གླུ་དབྱངས་ཚོགས་པ་ཅི་མི་པོ་ཚོང་ཆེན་ཟིག་འོ་ཁྱེད་ཚོ་ཕེབས་ཡོད་ན་ཅི་ཉན་རོགས་ཅི་ཟེར་ཟིག་ཉིན་གཅིག་ཟེར་ལ་ཕི་ཡ་གི་མ་རྒན་དེ་ཕི་ཡ་ལྟ་ཡི་ཐོན་དུ་ཟེར། དགེ་རྒན་མ་ཤོད་བུད་དེ་ནས་ཁོང་ཚོ་ཨ་ཉོ་སློབ་སྦྱོང་ཐད་ནས་ཁྱེད་རང་རིང་གི་ཟེར་ནས་སྐད་ཆ་མང་པོ་འདྲ་དྲིས། ཁོང་གཉིས་དེ་ལ་བསྡད་ཟེར། ཕི་ཡ་གི་མ་རྒན་དེ་ཨ་ཞེ་ཤེས་ཡག་བཟོ་ཟེར། དེ་མ་ཚད་ལས་གི་མོ་ཆུང་ཡིན་ཟེར། དེ་ནས་དགེ་རྒན་ཁོང་རང་ཡིན་ན་གོ་ཕོ་ཆུང་ཚེ་ནས་ལོ་མང་པོ་འདྲ་རེད། དེ་དོ་རྩ་བ་ཚེ་དེ་ད་ཁོས་གི་ཕི་ཡ་གི་མ་རྒན་དེ་ལ་བརྩེ་བ་འདྲ་ཅུང་ཙག་ཆགས་སོང་ཟེར། ཡིན་ཡང་ཕི་ཡ་ད་མ་ཤོད་ཁོ་མ་རྒན་དེ་རུ་འགྲོ་ཟེར་དེ་ལ་རྩིས་པ་གྲོགས་མོ་ཟ་སོང་ཟེར། ན་ཟ་ཟེར་ལས་ནས་ཚི་ཙ་ཕི་ཡ་ཡིན་དེ། སྐྱབས་སྒྲ་གྲོགས་དགོས་ཟེར་མོས་ལུས་ཤིང་མགོ་དང་ལ་ཞིག་བརྒྱབ་ཟེར། མ་ཤོད་གི་སྣག་ཚ་འཕེན་དེ་གི་དེ་ཕི་ཡ་ཡིན་ལ་ཤེས་ཀྱི་ཤེས་ལེ་རེད། ཡིན་ན་ཡང་དེ་མི་ཅི་རྫི་མ་ཟེར། མ་ཡ་དབྱངས་ལེན་ཚོགས་པ་ནང་ནས་ད་གླུ་ལེན་མི་དགོས་ཟེར། དེ་ནས་དེ་བར་དུ་ནས་གླུ་དབྱངས་མཉམ་ལེན་ཚོགས་པ་དེ་ལ་གཏོང་བཟོ་ཟེར་ཅི་སྒྲོག་ཟེར་ཟེར་ནས། ཨོ་སློབ་གྲྭ་དེ་འདྲ་སྡུག་པོ་མ་ཟེར་ནང་ལ་མཉམ་ལེན་ཚོགས་པ་ཡག་པོ་ཆེ་འགྲོ་ཟེར་ཟེར་ནས་རྒྱལ་པོའི་ཕོ་བྲང་ནང་ནས་སྙན་ངག་ད་ཁོ་ཚོ་ཚེ་ཉོན་དགོས་ཟེར་ཡོང་ཟེར། གི་གྲོགས་དེ་ཚོ་གི་གླུ་དབྱངས་ཚོགས་པ་དེ་སུ་འཛུལ་ལེ་རེད་ཟེར་ཟེར། ཡ་སློབ་གཙོ་དེར་ངོ་ཚ་འདི་ཅོ་ལ་མ། མཉམ་ལེན་ཚོགས་པ་འདི་འདྲ་ཡག་པོ་མ་ཟེར་ཁོ་མེད་ནས་འཇོན་རེ་ནས་ཟེར་འཁྲུག་གི་ཟེར། མ་ཤོད་གི་རྩེ་རྡོ་ཅི་རྒྱ་མ་ཟེར་ཡ་ད་ང་ཚོ་གླུ་ལེན་ཟེར་ཟེར། དེ་ཨ་ཉོ་ནང་མཉམ་བྱས་ཏེ་ད་མཉམ་ལེན་ཟེར་ཟེར། ཡིན་ཡང་ཁས་ལེན་བྱེད་སའི་དོན་དུ་མ་ཤོད་གི་ལག་པ་དེ་མི་གྱོང་ཁུ་ལ་ལོན་འདི་གི་ཕི་ཡ་ལ་འཛུལ་གི་བཙོང་དང་ནི་ཡ། ཕི་ཡ་ག་དེ་དང་བོད་ཤུགས་འཛིན་ཟེར། ཕི་ཡ་གླུ་ལེན་ཚོགས་པ་ནང་ནས་དཀྲུག་ཡོད་ལས་རྒྱུ་རྐྱེན་གཙོ་བོ་དེ་ཁོའི་མགོ་ལ་སྣག་ཚ་འཕངས་ཡོད་ཡོད་ཡིན་ལེ་མ། ཕི་ཡ་སྐད་ངག་སྙན་ཚ་དེ་ང་རྒྱ་འདྲ་རྫི་ཚ་ཆེ་འདུག་ཟེར་ཟེར་དེ་མགོ་ལྕག་ཚེ་དགོས་པ་ཆེད་དུ་ཡིན་ཟེར། འཁྲབ་སྟོན་དེ་ཅི་མི་སྤུ་ཙོང་རེད་ཟེར། གི་གྲོགས་དེ་ཚོ་གིས་སློབ་གཙོ་གི་ལས་ཀ་ཡག་པོ་ལེན་ག་ད་གོ་གནས་སྤོ་ལེ་ཆ་ཡིག་ཆེན་པོ་འོ་ཟེར་ཟེར། ཉིན་མཚན་སྒོ་ཁོག་དེ་གི་མ་ཤོད་ཉག་ཡང་ཁོའི་མིའི་ཁྱབ་ཁོངས་ཀྱི་བྱུང་ཚད་དེ་ནི་སློབ་གཙོ་གི་མེ་ཤོད་འགྲོ་གི་སྒོར་མོ་ཁྲི་གཅིག་དེ་ལོན་དེ་ཁ་སོ་ཤོག་མགོ་སེར་ལ་ལྟ་གང་གི་ཡོད་ཟེར་ཟེར་ཟེར། མ་ཤོད་གི་སློབ་གཙོ་ལ་དེ་མགོ་སེར་ཡིན་མ་ཟེར་དེ་ཚོ་ཁྲིད་ཤོག་ཟེར་ཟེར་ཅི་ཁ་ཡོད་ཟེར་རུ་ཚེ། ད་དེ་ཚོ་རྫུན་མ་ཁོ་གྲོང་ཁྱེར་ནང་ལ་སྤོ་རོགས་ལེན་འགྲོ་དགོས་ས་ཟེར་ནས་འགྲོ་ཤོག་ཤོག་ཟེར། སློབ་གཙོ་གི་གྲོང་ཁྱེར་ནང་ནས་སྤོ་རོགས་མ་ཚེ་ལེན་ལོག་ཤོག་མ་ཟེར་གཏོང་ངེས་གོ་ཡིན་ཟེར་སློབ་གྲྭ་གཉེར་འབོག་ཚེ་ཟེར་ཟེར། མགོ་སེར་ལ་ལྟ་གང་གི་དེ་ཟེར། མགོ་སེར་ཚེ་རྒྱ་ཡང་སློབ་གྲྭ་གཉེར་འབོག་ཚར་སོང་ཟེར། ཏག་ཏག་དེ་ཉིན་མོ་མ་ཤོད་གི་སློབ་མ་ཚང་མ་དེ་ཁྲིད་ནས་ཁྱེད་ཁ་ལ་རྒྱག་སོང་ཟེར་མ་གཏོགས་སུན་འགྲོ་ཁེར་མ་ཟེར་ལོག་ས་མེད་ཟེར། ད་སློབ་གཙོ་ལ་ཅི་བཟང་བསྟོད་རོགས་ཡིན་ད་ཆད་པ་ཕུག་ཟེར། གོ་གནས་ཁེར་མ་སྤོ་རྒྱུ་མེད་ཟེར་འཇུ་སོང་ཟེར། བ་མོ་ཐོ་པིལ་རྡོ་སག་རྫི་ལེན་འདྲ་ད་ཁོ་གོ་གནས་སྤོ་རྒྱུ་མེད་དེ་ཤེས་དོན་ལོང་དེ་ཅི་ཟེར་མེད། མ་ཤོག་གི་སློབ་མ་ཐམས་ཅད་ཁྲིད་ནས་ཁྱི་ཁ་ལ་འགྲོ་ཉེན་ཆེ་ཚ་ལ་རེད་ཟེར་ནས་ཁ་ཡག་ས་ཟེར་ཉག་དོན་དུ་རྩ་བ་ཚེ་དུ་མ་ཤོག་སློབ་གྲྭ་དེ་ནས་སྤྲུག་དགོས་ཟེར། དེ་མ་ཚད་ལས་ཀྱི་ད་ཨ་ཉོ་དུ་སོ་ནང་ལོག་གི་རྒྱུ་ནོར་ལས་ཀྱི་བཤད་དུ་མི་དགོས་དེ་གི་དུ་ཅུང་ཟེར། མ་ཤོག་སྒོ་ཕ་ནས་གོམ་པ་དུ་སོང་སོང་ཟེར་རྡོ་ཆུ་ཨ་ཉོ་ནང་ཤ་ཚ་ས་གི་རང་རང་གི་ད་ཁྲིན་འདྲ་འདྲི་དུ་ཚེ་ཀ་ཁ་ནང་ནས་ཚེར། མ་ཤོག་ས་ལ་ཕོང་དང་ཟེར་ཟ། ཁྲིན་ནང་ལ་ཨ་ཉོ་ནང་གི་བཀྲ་ཤིས་རྟེན་འབྲེལ་འདྲ་ཤོད་ཟེར། དེ་མ་ཚད་ལས་ཁོང་ཚོ་མཉམ་གཅིག་ཏུ་མ་ཤོག་གི་རྩ་དེ་ཟེར་གླུ་དེ་ག་ལེན་ཐོ་འདྲ་ཚེ་ཀ་ཁ་ནང་ནས་ཟེར་ལག་པ་འདྲ་ཡིན་ཡོད་ད་མ་ཤོག་ལ་ཚེ་རིང་ལོ་བརྒྱ་ཁ་དྲོ་བཀྲ་ཤིས་མགོ་དེ་ལོང་འགྲོ་རེ་བ་ཤུགས་འདྲ་འཛིན་ཡོད་ཟེར། གླུ་སྐད་དུ་སོང་ན་ཇེ་ཆེ་ནས་ཇེ་ཆེ་འདྲ་རེད། ཁྲིན་དེ་སོང་ནང་གི་ཇེ་མང་ནས་ཇེ་མང་འདྲ་རེད། དེ་མ་ཤོག་ཉི་ནང་ཕྱི་མ་འདྲ་གོང་ད་དེ་ནས་ཁ་གྲག་མ་སོང་རང་སོང་ཇེ་སོང་ཟེར། ལོ་གཉིས་དེ་གི་འཇུ་ཐག་རེད་དུས་ཕི་ཡ་ལ་ནི་མ་གི་དེ་གི་ཁྲིད་སོ། རང་ཡུལ་ལྷོ་ལ་ཟེར་རྒྱའུ་ཁྲོད་ཟེར་རྒྱའུ་ཁྲོད་འདི་ནི་ལུ་ཡོང་གི་བཀོད་དང་པ་གྲགས་ཆེན་ཟེར་ལ་འཇུ་དུ་ཟ། དགེ་རྒན་ཐམས་ཅད་ཀྱི་མཉམ་གཅིག་ཏུ་ཁྲིན་ཁྲིན་ནས་ཡག་བྱོས་ལྟ་བུ་ཟེར་དེ་ལ་ལྷོ་ཚོ་དེ་ལ་གོ་གནས་ནི་མེད་ཟེར་དཀྲུག་ཡོད་ཟེར། མ་ཤོག་སློབ་གྲྭ་ནས་ཁ་གྲག་འགྲོ་རན་ཁ་དེ་ལ་ཨ་ཉོ་ཐེངས་གོ་ཚ་ཟེར་ཕ་མ་དེ་གའུ་འདི་ཁི་བཟོ་དེ་དུས་འོ་དེ་འོ་སྤུངས་དང་རྒྱའུ་ཟེར། དེ་གི་ལ་ནི་ནང་ན་གཟའ་སྤེན་པ་ལ་ཨ་ཕ་ཨ་མ་ཐོན་ཡོད་རེད་རྫུན་འདི་རོགས་ཏག་ཏག་མ་ཤོག་གི་ཁོ་ཁྲིད་ནས་རྒྱུག་འགྲོ་ཉིན་མོ་དེ་གོ་གཟའ་སྤེན་པ་ལ་ཐུག་འདུག་ཟེར། རང་ཡང་བཙན་འདི་གི་དགེ་རྒན་དེ་སློབ་གྲྭ་བསྡུ་ཐུབ་དེ་འདྲ་ཟེར་ལ་ཟླ་བ་6་གི་རིང་ལ་མ་གཏོགས་བསྡད་མྱོང་ལེ་མ། ཡིན་ཡང་ཟླ་བ་6་གི་རིང་ལ་སློབ་མ་60་ཙམ་ཟིག་གི་ལས་དབང་དེ་ལ་ཁ་ལོ་བསྒྱུར་ཐུབ་ལེ་རེད། ད་དེ་འདྲ་ཡིན་ན་སློབ་གསོ་ཚིག་ཤེས་མི་ཤེས་ལ་ཐུག་ལེ་རེད། ད་ལོ་ཡང་ལོ་ནི་དེ་འདྲ་ལེན་གི་རེད། སློབ་གསོ་ཚིག་ནི་དེ་འདྲ་ཚིག་གི་རེད། དགེ་རྒན་དང་ཆུང་དུ་ཟིན་པའི་ཆ་ནས་ངོ་མ་ཨ་ཉོ་ཐམས་ཅད་ལ་སློབ་གསོ་གཏོང་དུས་སྐབས་སུ་སློབ་གསོ་གཏོང་ལུགས་གཏོང་སྟངས་དེ་ལ་ཅི་མིན་ཡིན་ཤོག་ཚིག་དགོས་བསམ་གི། འོ་ཡ་ད་དེ་རིང་གི་ལོ་གཉིས་ངོ་སྤྲོད་བྱས་ཚར་ལེ་ཡིན། ཚང་མ་ཚེ་རིང་ལོ་བརྒྱ་དྲོ་བཀྲ་ཤིས།